དེ་རིང་གི་ལྟད་མོ་དེ་ནང་ལ། སམ་སུང་ཁ་པར་དང་ནི་ལབ་ན་འདྲ། ཨེན་ཌྲོ་ཡིཌ་ཁ་པར་ལབ་ན་དེ་ནང་ནས་ད་གང་ལྟར་སྐུ་ཡི་ཁ་པར་གྱི་ནང་ལ་པར་དང་གཞས་ནི་ལྟད་མོ་ལ་སོགས་པ་དེ་ག་འདྲ་པར་བཏང་དགོས་ཡོད་མེད། འོ་དེ་སྐོར་བཤད་ཡ་ཡིན། ད་དེ་བཏང་བ་ལ་དང་པོ་མཉེན་ཆས་ཅིག་དགོས་རེད། དེ་ལ་སེན་ཌར་ལབ་ཞིག་ད། འོ་དེ་སམ་སུང་རང་ཅིག་ད་སམ་སུང་ལབ་ན་ཨེན་ཌྲོ་ཡིཌ་ཁ་པར་ནང་ལ་དགོས་རེད་ལ། སྐུ་ཞིག་ནང་ལ་ད་ག་རང་ཅིག་ཕབ་ལེན་བཟོ་དགོས་རེད། དེ་ལ་ད་འོ་དེ་ཕབ་ལེན་བཟོ་དགོས་རེད། ད་ཁོ་གཉིས་ཀ་སོ་སོ་ཁ་པར་སོ་སོ་ག་ཅིག་ད་ཅ་ལག་ཕབ་ལེན་བཟོ་བཟོ་བྱས། འོ་དེ་ནང་ལ་བཟོ་ན་ནི་ཕབ་ལེན་བྱེད་ཐུབ་ཀྱི་རེད། ད་དེ་ནི་ཕབ་ལེན་བྱས་ཚར་ནས་དེ་ནས་ག་རེ་དགོས་རེད་ཟེར་ན་དེ་ལ་ཅིག་ད། ད་ང་ཚོ་གི་བཏང་ས་མཉེན་ཆས་དེ་དེ་ག་ཁ་ཡ་བྱེད་རོགས། དེ་ཁ་ཡ་བྱས་པ་ཡིན་ན་ད་དེ་གང་མང་པོ་བྱུང་ད། དེ་མཉེན་ཆས་ཕར་བཏང་ས་རེད། ད་ཨེན་ཌྲོ་ཡིཌ་ཁ་པར་ཞིག་མཉེན་ཆས་དེ་གི་དེ་སྐུ་གི་ནང་ལ་བེད་སྤྱོད་ཡོད་མ་རེད། ད་བཏང་མ་བཏང་བཏང་དགོས་ཡ་ཡོད་མ་རེད། དེ་ནས་པར་བྱེད་རོགས། གཉིས་པ་པར་རེད། དེ་ནས་ཨ་ནི་གཞས་བྱས། དེ་ནས་ལྟད་མོ། དེ་ནས་ལྟད་མོ་མ་ཡིན་པའི་ད་ཡིག་ཆ་རིགས་དང་འདྲ་མི་འདྲ་ཨ་ནི་དེ་འདྲ་ཕར་བསྐུར་ཆོག་གི་འདུག་ད་དཔེར་ན་ལྟད་མོ་རེ་ཞིག་བསྐུར་ན་ནི་ད་གཞན་པ་བསྐུར་སྟངས་གཅིག་པ་རེད། དཔེར་ན་ལྟད་མོ་དེ་རོ། འོ་ལྟད་མོ་དེ་འདྲ་ཞིག་ད་འོ་དེ་ད་ཕར་བསྐུར་བ་ཡིན་ན། ཨ་ནི་དེ་སུ་སྟོང་པ་ཞིག་དོ། དེ་ལ་འགྲིག་རྟགས་བརྒྱབ། ཨ་ནི་དེ་ལ་སེན་ཌར་ལབ་ཞིག་དོ། དེ་ག་ཅིག་གནོན་ཡ་རེད། ཨ་ནི་དེ་ག་རེ་བྱེད་དགོས་ཟེར་དུས་སོ་ཁ་པར་ཞིག་དང་ཁ་པར་དེ་ནང་ནས་ཕར་ཝའི་ཕའི་ཞིག་བཏང་དགོས་རེད། ད་ཝའི་ཕའི་བརྒྱུད་ནས་ཕར་བསྐུར་དགོས་ར། ད་ཁོ་ཝའི་ཕའི་ཞིག་བཏང་། ཨ་ནི་དེ་ལ་ཚུར་མཐུད་རྒྱག་དགོས་རེད། ད་ཁོ་ཝའི་ཕའི་བཏང་ཚར་སོང་། དེ་ནས་ཝའི་ཕའི་བཏང་ཚར་དུས་ད་སྐུ་ཞིག་ནང་འགྲོ་ར། སེ་ཊིང་ནང་འགྲོ། ད་གལ་སྲིད་མཐུད་རྒྱག་མེད་པ་ཡིན་ན་འོ་དེ་སླེབས་བསྡད་ཀྱི་རེད། ད་ནི་དེ་ལ་མཐུད་རྒྱབ་ར། ཨ་ནི་མཐུད་རྒྱག་ཚར་སོང་ན། དེ་ནས་མར་འགྲོ། དེ་ནས་ད་གིན་མཉེན་ཆས་དེ་ཁ་ཡ་བྱེད་དགོས་རེད། མཉེན་ཆས་དེ་དོ། མཉེན་ཆས་དེ་ཁ་ཡ་བྱེད། མཉེན་ཆས་དེ་ཁ་ཡ་བྱས་ཚར་སོང་ན་དེ་ལ་ཅིག་དོ། དེ་ག་རེ་ཟེར་ན་སྣ་འདྲ་བཟོ་ར་ཅིག་རྟགས་ཅིག་དོ། འོ་དེ་ག་ཅིག་གནོན་ཡ་རེད། ཁོ་སྒོ་རྒྱག་ཡག་དེ་ཅིག་ད་ལྟ་འགྲོ་འོང་ད། འོ་དེ་ག་ཅིག་གནོན་རོགས། ད་དེ་ག་ཅིག་གནོན་དུས་ཁོ་ཕར་ཐུག་ཚར་བ་དང་ཁ་ཐུག་བཏང་འོང་ད། ཐུག་ཚར་བཏང་ཚར་དེ་སླེབས་ཚར་སོང་དེ། མགྱོགས་པོ་ཞུགས་འགྲོ་གི་ད། ད་དེ་ལ་ད་ལྟ་བ་ཡིན་ན། འོ་འདི་ད་རང་རེད་ད། འོ་དེ་འདྲ་ཞིག་རེད་ཞུ་ཡིན། ད་ལྟད་མོ་རྗེས་མ་དེ་ནང་ལ་ད་ཨ་ནི་སྐུ་ཞིག་ནང་ད་ཨེན་ཌྲོ་ཡིཌ་ནང་ལ་ཕར་ག་འདྲ་སེ་བཏང་དགོས་ཡོད་མེད། འོ་དེ་སྐོར་ཞུ་ཡ་ཡིན།